ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ནས་བཟུང་བྱས་འདི་ག་རླུང་འཕྲིན་ཁང་ནས་ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་དམིགས་བསལ་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་འགོ་འཛུགས་ཀྱི་ཡིན། དེ་ཡང་ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་རྣམ་པའི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ལོ་2026ཟླ་བ་2པའི་ཚེས་1ཉིན་གནང་གཏན་འཁེལ་ཡོད་པ་དང་། དངོས་གཞིའི་འོས་བསྡུ་དེ་ཕྱི་ལོ་2026ཟླ་བ་4པའི་ཚེས་26ཉིན་གནང་གཏན་འཁེལ་ཡོད་པ་རེད། འདི་དཔྱ་ཁྲལ་ལག་དེབ་རེད། འདི་དཔྱ་ཁྲལ་ལག་དེབ་འདི་ད་དེབ་སྐྱེལ་བྱེད་ཡ་ལ་ས་གནས་འགོ་འཛིན་གྱི་ལས་ཁུངས་ལ་འདུག་སེ་བསྐུར་གྱི་ཡོད། འོས་བསྡུ་ལས་རིམ་ཁྲོད་ཆ་ཤས་བཞེས་རྒྱུའི་ཐོག་མ་དེ་མིང་གཞུང་དེབ་འགོད་གནང་རྒྱུ་ནི་རྩ་བའི་ཆ་རྐྱེན་ཞིག་ཆགས་ཀྱི་ཡོད་པ་ལྟར། འདི་ལོ་སྟེ་ཕྱི་ལོ་2025ཟླ་བ་10པའི་ཚེས་7ཉིན་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་གིས་འོས་འཕེན་པའི་མིང་གཞུང་དེབ་འགོད་ཞུ་རྒྱུའི་དུས་ཚེས་དེ་ཉིད་ཕྱི་ཟླ་10པའི་ཚེས་8ནས་ཕྱི་ཟླ་11པའི་ཚེས་8བར་ཟླ་བ་གཅིག་གི་དུས་ཚིགས་གནང་ཡོད་པ་དེ་ལྟར་ཡང་ཟླ་བ་འདིའི་ཚེས་4ཉིན་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དེབ་སྐྱེལ་གནང་ཕྱོགས་དང་འབྲེལ་བའི་རྩ་འཛིན་བཀོད་ཁྱབ་འཕར་མ་ཕེབས་དོན་ལྟར། འོས་འཕེན་པའི་མིང་གཞུང་དེབ་འགོད་ཀྱི་དུས་ཡུན་དེ་བཞིན་ཕྱི་ལོ་2025ཟླ་བ་11པའི་ཚེས་30བར་ཕར་འགྱངས་གནང་ཡོད་པ་མ་ཟད། གསལ་བསྒྲགས་སྔོན་མའི་ནང་ཕྱི་ཟླ་11པའི་ཚེས་23བར་བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་པ་རྣམས་མིང་གཞུང་དེབ་འགོད་ཆོག་པ་དེ་ཡང་ཕྱི་ཟླ་11པའི་ཚེས་30བར་དེ་མཚུངས་ཀྱི་ཕྱིར་འགྱངས་ཞུ་རྒྱུ་ཡིན་ཞེས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པ་རེད། ཚེས་4ཉིན་དེ་ལ་ཡ་ཨ་ནི་དབུས་འོས་བསྡུ་ལྷན་ཁང་ནས་རྩ་འཛིན་བཀོད་ཁྱབ་ཅིག་ད་ས་གནས་ཆ་ཚང་ལ་ཡ་འདུག་བཀོད་ཁྱབ་ཅིག་བཏང་གནང་ཡོད་རེད། དེའི་ནང་ལོགས་ལ་ད་དོན་ཚན་ཁ་ཤས་ཤིག་ཡོད་རེད། ཨ་ནི་མི་མང་ཚོས་རྩ་བའི་གི་ཐུགས་ལ་བཞག་དགོས་ཡ་གི་དམིགས་བསལ་གྱི་གལ་ཆེ་གཅིག་དེ་རྩ་བའི་ང་ཚོའི་གི་དེ་སྔ་གི་གསལ་བསྒྲགས་ནང་ལོགས་ལ་ཡ་དེབ་སྐྱེལ་བྱས་ཏེ་ཨ་ནི་སྤྱི་ཟླ་11གི་ཚེས་8བར་དུ་རེད། ད་འདི་ལ་ཡ་ཡང་ས་གནས་མང་པོ་ཞེ་པོ་ཅིག་ནས་ཡ་དབུས་འོས་བསྡུ་ལྷན་ཁང་ལ་ཡ་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་དབུས་འོས་བསྡུ་ལྷན་ཁང་ངོས་ནས་ད་ད་ལྟ་སྤྱི་ཟླ་11གི་ཚེས་30བར་དུ་འདུག་བྱས་བྱས་ཨ་ནི་དེབ་སྐྱེལ་བྱས་ཏེ་འདུག་ཕར་འགྱངས་ཞུས་ཟིན་པ་ཞིག་ཆགས་བསྡད་ཡོད་རེད། དེ་ང་ཚོས་ཀྱི་ཨ་ནི་མི་མང་ལ་ཡ་རྩ་འཛིན་བཀོད་ཁྱབ་གཞིར་བཟུང་གི་མི་མང་ལ་གསལ་བསྒྲགས་ང་ཚོས་ཞུས་ཟིན་པ་རེད། ད་ནང་བཞིན་འདི་ནང་ལོགས་ནས་དོན་ཚན་གཅིག་དེ་ཨ་ནི་དེ་སྔ་ང་ཚོས་ཀྱི་གསལ་བསྒྲགས་ནང་ལོགས་ལ་ཡ་ཨ་ནི་ལོ་18ཧྲིལ་པོ་སོན་ཡས་དེ་ང་ཚོས་ཀྱི་2025གི་སྤྱི་ཟླ་11གི་ཚེས་23འདུག་འཁོད་བསྡད་ཡོད་རེད། དེ་ཨ་ནི་ཕར་ད་ལྟ་ཕར་འགྱངས་གནང་བྱས་སྤྱི་ཟླ་11གི་ཨ་ནི་ཚེས་30་2025ལ་ཡ་དོ་བདག་གཅིག་རང་ལོ་18ཧྲིལ་པོ་ལོན་གྱི་ཡོད་པ་ཡིན་ན་འདི་འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་ལེན་ཆོག་ཡ་དང་དེ་གའི་ཆ་ཚང་ཞིག་དེ་ནང་ལོགས་དོན་ཚན་ནང་ལོགས་བཀོད་བསྡད་ཡོད་རེད། ད་ག་ནང་བཞིན་ད་གཅིག་དེ། ང་ཚོའི་གི་འོས་བསྡུ་གི་སྒྲིག་གཞི་རེད། ད་ག་ནང་བཞིན་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་དེ་ནང་ལོགས་ལ་ཡང་ཁ་ལོ་རེད། ད་ལྟ་མང་པོ་ཞེ་པོ་ཅིག་དགུན་ཁ་སུད་ཚོང་དང་དེ་འདྲའི་གི་འོས་བསྡུ་ཐ་མ་དཀའ་ངལ་ཡོད་པ་དེ་འདི་ཡང་སྒྲིག་གཞི་གི་ཆ་ནས་ཏག་ཏག་ཞིག་བསྡད་ཀྱི་མེད་ཙང་ཁོ་འོས་བསྡུ་གི་དུས་ཚོད་དེ་ད་ལྟ་བར་དུ་ད་ག་རེ་གསུངས་པ་དེ་གཏན་འབེབས་ཞིག་འདུག་ཆགས་བསྡད་ཡོད་རེད་ཟེར་ན་དོན་ཚན་གསུམ་གལ་ཆེ་དེ་གའི་གསུམ་ཅིག་འཁོད་ཡོད་རེད་ཟེར་ན་འདི་ཞུ་ཡ་ཡིན། ལྡི་ལི་ལ་ད་ལྟ་ང་ཚོ་དེབ་སྐྱེལ་དེ་འགོ་བཙུགས་ཡ་དེ་ཕྱི་ཟླ་10པའི་ཚེས་20ནས་འགོ་བཙུགས་རེད། ཕྱི་ཟླ་10པའི་ཚེས་20བྱས་ནས་ཉི་མ་གསུམ་མ་ཇུ་རི་ལ་བྱས། ཉི་མ་གཅིག་བུདྡྷ་བི་ཧར་བྱས། ཉི་མ་གཅིག་ད་ལྟ་ལྷོ་ལྡི་ལི་ཁུལ་བྱས། ཉི་མ་གཅིག་ད་ལྟ་བོད་ཁྱིམ་སྡོད་ཁང་རོ་ཧི་ནི་སའིཌ་ལ་བྱས། འདུག་བྱས་ནས་ད་ད་ལྟ་བར་དུ་ང་ཚོའི་གི་དེ་སྔ་ང་ཚོའི་རྩ་ལ་ཡ་མ་དེབ་བྱོས་རོགས་འདི་ནང་ལོགས་ལ་ཡོད་དེ་ཡོད་ནང་ལོགས་ནས་ཨ་ནི་མི་550འདུག་སེ་ཕེབས་སོང་། ཨ་ནི་ཕྱི་ཁ་ལ་དེབ་སྐྱེལ་བྱས། ཨ་ནི་ད་ལྟ་ལྡི་ལི་ལ་ཕེབས་ཏེ་ཡོད་དེ་འདྲ་མི་150བྱུང་སོང་། ད་ཨ་ནི་ཅིག་གི་དེ་འདྲའི་འདྲ་བོ་བྱས། ཨ་ནི་རང་ལོ་18ལོན་པ་དེ་135། བསྡོམས་ནས་ང་ཚོ་ད་མི་850འདྲ་བོ་ཅིག་འདི་ཆགས་འགྲོ་གི་འདུག་འོས་བསྡུ་དེབ་སྐྱེལ་དེ་སྔོན་མ་གནང་གྲུབ་པ་ཡིན་ན་ད་དེ་འགོ་ནས་དེབ་སྐྱེལ་དམིགས་བསལ་གནང་དགོས་ཀྱི་ཡོད་མ་རེད། 2020ལོ་ལ་དེབ་སྐྱེལ་བྱས་པ་ཡིན་ན་དེབ་སྐྱེལ་ཨང་གྲངས་དེ་ག་རང་བཞག་གི་རེད། ད་ད་ལྟ་དེ་ལ་མི་འདས་གྲོངས་ཕྱིན་པ་དང་ཕྱི་ལོགས་ལ་ད་ཕྱི་རྒྱལ་ཁག་ལ་ཕེབས་ཟིན་པ་དང་དེ་ཚོའི་གི་ཐོ་གཞུང་དེ་གཙང་མ་བཟོ་དགོས་ཙང་ནས་དེ་སྔ་དེབ་སྐྱེལ་ཟིན་པ་དེ་གའི་ཡང་བསྐྱར་ཕེབས་ནས་རྣམ་པ་ཚོ་འགོ་ནས་དེབ་སྐྱེལ་ཅིག་དེ་ནང་འབྱོར་ཐོ་འདྲ་བོ་ཞིག་སྐྱོན་དགོས་ཀྱི་ཡོད་རེད། འདི་གི་ལིསི་ཊི་ད་ང་ཚོའི་ཐོ་གཞུང་འདི་ད་མཐའ་མའི་ཐོ་གཞུང་འདི་ཆགས་བསྡད་ཀྱི་རེད། མཇུག་མ་འོས་ཤོག་བླུག་དུས་ཙ་ནས། དེ་སྔ་2021་ལ་ཡ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཆ་ཤས་ལེན་ཡོད་ན། ད་ལྟ་2026་ནང་ལོགས་ལ་ཡ་ཆ་ཤས་ལེན་ཆོག་གི་རེད། ད་ཡིན་པས་ན་ང་ཚོའི་གི་གཏན་འཇགས་ཀྱི་དོན་དག་ལ་ཡ་མི་མང་ཚོ་ལ་ག་རེ་ཞུ་གི་ཡོད་ལབ་ཡིན་པས་ན། གལ་སྲིད་ད་ང་ཚོ་དཔྱ་ཁྲལ་ལག་དེབ་དེབ་རྫོགས་ཚར་རྒྱུ་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་དེབ་རྫོགས་རྒྱུ་དེ་འདྲའི་ནང་ལོགས་ལ་ཡ་2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་སོ་སོའི་གི་ཆ་ཤས་ལེན་ཡོད་ན། དེ་ཡིན་གཅིག་མིན་གཅིག་ས་གནས་འགོ་འཛིན་ལས་ཁུངས་ལ་ཕེབས་བྱས་སོ་སོའི་གི་དཔྱ་དེབ་གསར་པ་ནང་ལོགས་ལ་ཡ་བཤུས་ཐུབ་པ་ཡིན་པས་ན། ཨ་ནི་དེ་བརྟན་པོ་བཟོ་རེད་ཤག་ང་ཚོས་འདུག་ག་ལོ་ང་ཚོས་འདུག་བྱས་བྱས་མི་མང་ལ་འབོད་སྐུལ་ཞུས་བསྡད་ཡོད། རྩ་བའི་འོས་དངོས་སུ་བླུགས་པའི་གི་སྐབས་སུ་དེབ་གསར་པ་རྙིང་པ་གཉིས་ཀ་འཁྱེར་བྱས། སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ནང་ལོགས་ནས་ཡ་2021་ལ་ཆ་ཤས་ལེན་ཡོད་ན། ད་ལྟ་2026་ལ་ཡ་ཆ་ཤས་ལེན་ཆོག་གི་རེད་ལབ་བྱས་ནས་འདི་ང་ཚོས་གསལ་པོ་ཅིག་ཞུས་བསྡད་ཀྱི་ཡོད། ཕར་འགྱངས་དེ་དཔྱ་ཁྲལ་ལག་དེབ་ཀྱི་ཡུན་ཚད་ཅིག་ལོ་ལྔ་ལྔ་འདྲ་ཅིག་སྔོན་མ་འདི་རེད། ད་ཡིན་ནའི་ད་ཚང་ཕྱིས་སུ་བཀའ་ཤག་སྐབས་16་སྐབས་ནས་ཨ་ནི་ད་ལྟ་འདི་ལོ་10་10་བཟོས་པ་རེད། ཕར་འགྱངས་འདི་ད་ལག་དེབ་ནང་ལོགས་ལ་ང་ཚོའི་གི་ད་ལྟ་སྐྱབས་བཅོལ་ལག་དེབ་ནང་བཞིན་དུས་འགྱངས་ཞུ་ཡས་ཡོད་རེད། འདི་ཞུ་དགོས་པ་ལག་དེབ་ཀྱི་ད་ལྟ་འདི་དུས་ཡུན་འདི་ཕར་ལོ་10་10་མཚམས་ནས་ནི་ཐེངས་མ་རེ་རེ་འདི་བྱེད་དགོས་པ་རེད། འོས་བསྡུ་ག་ཅིག་དེབ་སྐྱེལ་དེ་ལ་ཕར་འགྱངས་ཡོད་མ་རེད། ད་ལན་འདི་ལ་སོ་སོ་ས་གནས་ལ་ཡོད་པ་ཡིན་ན་ཡོད་ཟེར་ལབ་ཐོ་རྒྱག་ག་འདི་ཡོང་དགོས་པ་རེད། འདི་གཞི་བཟུང་གི་ད་ང་ཚོ་མཐའ་མའི་གི་ཅིག་ས་གནས་ལ་འོས་བསྡུ་བྱེད་མཁན་གྲངས་འདི་ག་འདུག་ཨ་ནི་དེ་གི་དེ་མཚུངས་ཀྱི་ཨ་ནི་དབུས་འོས་བསྡུ་ལས་ཁང་ནས་ང་ཚོ་ལ་འོས་ཤོག་གནང་རོགས་གནང་ཟེར་ཡར་ཞུ་དགོས་བྱེད་ཀྱི་རེད་བ། དཔྱ་ཁྲལ་ལག་དེབ་ཀྱི་དཔྱ་དངུལ་འབུལ་ཡས་དེ་ད་ང་ཚོ་ཚང་མའི་གི་ལས་འགན་གཙོ་བོ་ཞིག་ཆགས་བསྡད་ཡོད་རེད། སྐབས་མཚམས་དེ་ལ་འོས་བླུགས་པའི་སྐབས་སུ་ཨ་ནི་འོས་འཕེན་ཡས་ཀྱི་གོ་སྐབས་དེ་མ་བྱུང་པ་ཡིན་ན་དེ་ཕངས་པོ་ཞིག་རེད་བ། བྱས་ཙང་འདི་ངས་ད་རིང་བརྒྱུད་ལམ་འདིའི་ཐོག་ནས་མི་མང་ཚོ་ལ་འབོད་སྐུལ་ཞུ་ཡས་དེ། སོ་སོ་སོའི་གི་གཏན་འཇགས་ཀྱི་དོན་དག་ལ་ཡ་དཔྱ་ཁྲལ་ལག་དེབ་ཀྱི་དཔྱ་དངུལ་ཕུལ་ཡས་རེད། ད་ག་ནང་བཞིན་གྱི་དཔྱ་ཁྲལ་ལག་དེབ་ཀྱི་དུས་འགྱངས་བྱས་ཡས་རེད། ད་ག་ནང་བཞིན་གྱི་འོས་བསྡུ་དེབ་སྐྱེལ་བྱས་ཡས་རེད། དེ་འདྲས་ཀྱི་ཐོག་ལ་ཡ་དོགས་པ་དང་དེ་འདྲས་ཡོད་པ་ཡིན་ན་ས་གནས་འགོ་འཛིན་གྱི་ལས་ཁུངས་ལ་ངེས་པར་དུ་བཅར་རོགས་བྱེད་ཟེར་ལབ་འདི་ངས་འབོད་སྐུལ་ཞུ་ཡས་ཡིན། དེབ་སྐྱེལ་བྱས་ཏེ་ད་དེབ་སྐྱེལ་རང་དེ་ད་2025་3་པའི་31་བར་དུ་དཔྱ་དངུལ་ཕུལ་ཚར་བ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ཡང་འོས་བསྡུ་སྐབས་ལ་ད་ལྟ་སྔོན་འགྲོ་དངོས་གཞི་གཉིས་ཆར་ལ་ཨ་ནི་2026་གི་3་པའི་31་བར་དུ་དཔྱ་ཁྲལ་ལག་དེབ་ཕུལ་ཟིན་པ་ཞིག་དགོས་ཀྱི་ཡོད་རེད། འདི་མེད་ན་ཨ་ནི་འོས་ཤོག་འདི་བླུག་ཆོག་གི་ཡོད་མ་རེད། རྨོ་མོ་བཀྲ་ཤིས་བདེ་ལེགས། རྨོ་མོ་ད་ལྟ་ང་ཚོ་ལག་དེབ་ལྗང་ཁུ་དེབ་སྐྱེལ་བྱས་ཡིན་པས། འདི་ད་ལྟ་ལག་དེབ་ལྗང་བུ་དེ་ཨ་ལེ་ལོ་ང་འདི་གཅིག་པོ་ནང་དུ་འོ་བླུག་ཡ་ཡིན་ད། ཨ་ལེ་སྤྱི་བཏང་དེ་དེབ་སྐྱེལ་བྱས་ཡིན་པས། བྱས་ཡ་ཡིན། ངའི་མིང་ལ་བསོད་ནམས་རྒྱ་མཚོ་ཡིན། ཨ་ནི་ད་ལྟ་ཆ་བཞག་ན་ང་བརྒྱ་ཤོག་11་གི་བརྒྱ་དཔོན་དང་སླེ་ཚོང་རིག་གི་སྡེ་ཚན་གྱི་ཚོགས་གཙོ་དེ་འདྲ་ཆགས་བཞིན་ཡོད། ངའི་མིང་ལ་སྐལ་བཟང་ལྷ་མོ་ལབ་ཀྱི་ཡོད། ང་བརྒྱ་ཤོག་གསུམ་པའི་རྐང་ལེན་90་ནང་ལ་འདུག་ཡོད་ལབ་ནས་ཞུས་ཡིན། ངའི་མིང་ལ་ཕུར་བུ་ཚེ་རིང་། བསོད་ནམས་གླིང་ཀེམ་དང་པོ་ནས་ཡིན། སྔོན་མ་ཡིན་ན་ང་ཚོ་འོས་བསྡུ་ལ་འདུག་ག་ལ་དོ་སྣང་མེད་སྐྱོ་འདྲ་བོ་ཞིག་འདུག་བ། ད་དེང་སང་འོས་བསྡུ་གི་དེབ་སྐྱེལ་ཁ་སང་སྔོན་མ་འགོ་བཙུགས་ནས་ད་ལྟ་ལ་དྭགས་འདྲ་བོ་ཆ་བཞག་ན་སྤྱི་ཟླ་11་གི་ཏ་རིག་30་བར་དུ་དེབ་སྐྱེལ་བྱེད་ཀྱི་ཡིན་ལབ་སོང་བ། དེང་སང་མི་མང་ཚང་མ་གི་མཉམ་ཞུགས་ད་འོས་བསྡུ་དེབ་སྐྱེལ་བྱས་པ་ཡིན་ན་མི་མང་པོ་ཅིག་གི་མཉམ་ཞུགས་གནང་ཐུབ་ཀྱི་རེད་བ། འདི་སྔོན་ལ་དེ་ནས་ཧ་གོ་ཡ་དང་ཨ་ནི་དཔེར་ན་མི་གཅིག་གིས་ང་སྲིད་སྤྱི་གཉིས་ཀྱི་འོས་བསྡུ་བླུག་དགོས་བསམ་ན་ལག་དེབ་འཁྱེར་ཡོད་ནའི་དེབ་སྐྱེལ་མེད་ན་བླུག་ཆོག་གི་ཡོད་མ་རེད་བ། འདི་དེབ་སྐྱེལ་གྱི་གསལ་བསྒྲགས་དང་ཨ་ནི་ང་ཚོ་འདི་འགྲོ་དེ་མ་འོངས་པ་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ཚང་མ་ལ་ཕན་ཐོགས་རེད་བསམ་གྱི་འདུག་འདི། ཨོ་ད་ང་རང་བསམ་པ་ལ་ཨ་ནི་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་སོ་སོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འོས་ཤོག་ཨ་ནི་འོས་བསྡུ་ཡག་གི་ཨ་ནི་དམངས་གཙོ་ཐོབ་ཐང་སྤྲད་ཡོད་རེད་པ། དེ་འདྲས་སོང་ཙང་ཨ་ནི་དེབ་སྐྱེལ་འདུག་གནང་བ་འདྲ་ཅིག་ཡིན་ན་ཨ་ནི་སོ་སོ་འོས་ཤོག་འདི་ཨ་ནི་ག་བ་ལ་འཕེན་གྱི་ཡོད་ན་མ་ནོར་བ་ཅིག་འདུག་འཕེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དེབ་སྐྱེལ་ལ་འདུག་ག་ལ་སྔོན་མ་དཔེར་ན་ད་ལྟ་ང་ཚོ་སོ་སོ་དོ་བདག་ལ་ཆ་བཞག་ན་སྔོན་མ་ན་ནིང་གི་21་གི་ཨ་ནི་གལ་སྲིད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་བླུགས་ཡོད་ན་ད་ལྟ་དེབ་སྐྱེལ་དགོས་ཡོད་མ་རེད་ལབ་ཡ་ཞིག་ཆགས་འདུག་བ། ཕྱིས་སུ་ད་ལྟ་དེབ་སྐྱེལ་བྱེད་ཡ་ལ་ཨ་ནི་ཐོབ་ཁུངས་དེ་ཨ་ནི་ལོ་10་གི་ལ་ཨ་ནི་རི་ནིའུ་བྱེད་དགོས་ཡ་དང་དེ་འདྲ་མང་པོ་ཞིག་གསར་པ་ཧ་གོ་གི་འདུག་བ། ད་ཡིན་གཅིག་མིན་གཅིག་ལོ་5་བྱེད་དགོས་རེད། ལོ་འདི་གང་ཚ་རི་ནིའུ་བྱེད་དགོས་རེད། ལོ་10་བྱེད་དགོས་རེད་ཟེར་ལབ་ནས་ཁོ་རང་ཚོ་གི་ཁྲིམས་སྒྲིག་གཞི་ནང་བཞིན་འདུག་བ། འདི་ནང་བཞིན་རྩ་འཛིན་བྱེད་ཐུབ་ན་མ་འོངས་པ་ལ་མི་མང་ལ་ཡིན་ན་གོ་རྟོགས་དེ་འཕེལ་གྱི་རེད་བ། ད་ང་རང་བོད་མི་ཅིག་ཡིན་པའི་ཙམ་ནས་ཨ་ནི་འགན་འཁྱེར་ཡོད་རེད་བ། དེ་འདྲས་སོང་ཙང་ཨ་ནི་དེབ་སྐྱེལ་གནང་མཁན་ཚང་མ་ཡག་པོ་རེད་བསམ་གྱི་འདུག་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་མགྱོགས་པ་སླེབས་རན་བསྡད་ཡོད་རེད། ཨ་ནི་དེ་མི་མང་ཚང་མ་ལ་ཁོ་རང་ཐོབ་ཐང་དེ་རག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འདི་དུས་ཐོག་ལ་དེབ་སྐྱེལ་བྱས་དེ་དཔེ་གལ་ཆེན་པོ་མཐོང་འདུག་ད་ལྟ་ན་སོ་ལོ་18་གསར་དུ་ཟིན་མཁན་དེ་ཚོ་ལ་ཡ་ད་གསར་དུ་ཡང་ཐོབ་ཐང་ཞིག་ཁོ་རང་ཚོ་ལ་རག་དགོས་ཀྱི་རེད་བ། དེ་བྱེད་དུས་ང་ལ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། རྨོ་མོ་མཚན་ལ་ག་རེ་ཞུ་གི་ཡོད་ན། ཨ་ནི་ལོ་ག་ཚོད་ཡོད་ན། ལོ་80། རྨོ་མོ་མཚན་ལ་གཡང་འཛོམས། ཨ་ནི་ལོ་80་རེད་བས། ཨ་ནི་རྨོ་མོ་གིས་ད་ད་རེས་ང་ཚོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་སླེབས་རོགས་ཡོད་རེད་བ། ཨ་ནི་འདི་གི་ནང་ལ་མི་ཚང་མས་ཀྱི་འོས་བསྡུ་ནང་དེབ་སྐྱེལ་བྱེད་ཡ་དང་མཉམ་ཞུགས་གནང་ཡ་དེ་ག་ཚོད་ཀྱི་གལ་ཆེན་པོ་མཐོང་གི་འདུག་ད་འདི་གལ་ཆེ་ཆེ་ཐག་ཆོད་རེད། ང་ཚོ་དཔེ་ མི་མང་སྟོབས་ནག་དེ་གི་གི་གོ་ཆུ་གི་རེད། འོས་བསྡུ་དེ་ད་དཔེ་གལ་ཆེ་བ་ལ་ཆེ་ཚོད་ཁོ་རང་ཡོད་མ་རེད། མི་མང་གང་པོ་དེ་རྒྱབ་སྐྱོར་བྱེད་རོགས་བྱེད། ཐུགས་རྗེ་གཟིགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡིན། ད་ལྟ་ལུགས་བསམ་མཉམ་འབྲེལ་ནང་ལ་ཨ་ནི་ལས་ཀ་བྱས་དང་བྱེད་བཞིན་པ་ཡིན། དེབ་སྐྱེལ་བྱས་དེ་གལ་ཆེན་པོ་རེད་གསུངས། དང་ཤོས་དེ་ག་ལབ་ན་སོ་སོ་བོད་པ་ཡིན་པ་ངོ་བོ་གཅིག་བྱས། གཉིས་པ་དེ་འགན་འཁུར། གལ་སྲིད་དེབ་སྐྱེལ་མ་བྱས་པ་དབང་དུ་བཏང་བ་ཡིན་ན་སོ་སོ་གི་ད་candidate་འདོད་པ་ཡོད་རྒྱུ་དེ་ནི་ང་རང་ཚོ་བླུག་ཡ་རག་མ་རེད། གོ་སྐབས་དེ་བརླག་པ་དང་གཅིག་པ་རེད། ཐུགས་རྗེ་གནང་། རྩ་བའི་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་ཕེབས་མ་ཐག་ཕྱི་ལོ་1959་ཟླ་བ་4་པའི་ཚེས་29་ཉིན་མ་སུ་རིར་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་འཛུགས་མཛད་ཡོད་ཅིང་། ཕྱི་ལོ་1960་ཟླ་བ་2་པའི་ཚེས་3་ཉིན་གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་སེར་སྐྱ་མི་མང་གི་སྐུ་ཚབ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བཀའ་གསུང་ཅི་སྒྲུབ་ཞུ་རྒྱུའི་མནའ་གན་མཐུ་མོ་ཆེ་འབུལ་སྐབས། ཆོས་ལུགས་ཆོལ་ཁ་དང་བཅས་པའི་སྤྱི་འཐུས་འོས་འདེམས་དགོས་པའི་བཀའ་སྩལ་བ་ལྟར། ཕྱི་ལོ་1960་ཟླ་བ་9་པའི་ཚེས་2་ཉིན་སྤྱི་འཐུས་ལྷན་ཚོགས་དབུ་བརྙེས་ཏེ། བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་བོད་མིའི་བདེ་དོན་སྒྲུབ་པའི་སྒྲིག་འཛུགས་ཀྱི་རྨང་གཞིའི་སྲ་བརྟན་འཛུགས་གནང་མཛད་པའི་མང་གཙོ་དབུ་བརྙེས་པའི་དུས་ཆེན་ཞེས་བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་ནང་གལ་འགངས་ཆེ་བའི་དུས་ཚིགས་ཤིག་ཆགས་ཡོད། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ཕྱི་ལོ་2001་ལོར་བོད་མིའི་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་ཏེ་བཀའ་བློན་ཁྲི་པ་བསྐོ་གཞག་གིས་བོད་ཀྱི་ལོ་རྒྱུས་ཁྲོད་དོན་སྙིང་ལྡན་པའི་ལམ་སྲོལ་གསར་གཏོད་མཛད་ཡོད་པ་མ་ཟད། ཕྱི་ལོ་2011་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་རྣམ་པར་རྩིས་སྤྲོད་མཛད་དེ་བཙན་བྱོལ་དུ་གྱར་ཡོད་ཀྱང་། རང་བཙན་ལྡན་པའི་རྒྱལ་ཁབ་གཞན་ལྟར་ད་བར་ལམ་ལྷོང་ལྡན་པའི་ཐོག་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་རིམ་པ་གནང་ཐུབ་པ་བྱུང་ཡོད། འོས་བསྡུ་ཟེར་མཁན་འདི་དམངས་གཙོ་གི་ཐོབ་ཐང་མེད་དུ་མི་རུང་ཞིག་འཛམ་བུ་གླིང་ནང་ལ་དམངས་གཙོ་ཆེ་ཤོས་དེ་འོས་བསྡུ་དེ་རེད། འོས་བསྡུ་དེ་གོ་སྐབས་ཅིག་ཨ་ནི་ཡོད་པ་ཙམ་གྱིས་འདི་ཆ་ཤས་མ་བླངས་ན་གང་ཟག་གང་གི་ནོར་འཁྲུལ་ཅིག་རེད་ཟེར། ང་རང་ཚོ་བོད་པར་ཆ་བཞག་པ་འདས་པའི་ལོ་རྒྱུས་ལ་རྒྱལ་པོ་རྒྱལ་རྒྱུད་དང་ཨ་ནི་དགའ་ལྡན་ཕོ་བྲང་གི་ཡུལ་ཞེས་བསྡད་པ་རེད། ཡིན་ནའང་དེ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཐུགས་དགོངས་བཞེས་ཆེན་པོ་ནས་དགུང་ལོ་16་ནས་རྒྱལ་སྲིད་ཆོས་སྲིད་བཞེས་ནས་བར་ལ་ཨ་ནི། ད་ལྟ་དམངས་གཙོ་ཐོག་ཏུ་བསྒྱུར་ཡ་དེ་དམངས་གཙོ་ལ་བསྒྱུར་ཡ་དེ་ཐུགས་དགོངས་བཞེས་ལྟར་དང་ཨ་ནི་ཁོང་གིས་ཨ་ནི་འདས་པའི་བཙན་བྱོལ་དུ་ཕེབས་ནས་མ་ན་དམངས་གཙོ་དུ་འདུག་སེ་བསྒྱུར་ནས་དུས་ད་ལྟ་བར་དུ་ཨ་ནི་དམངས་གཙོ་རྒྱལ་ཁབ་ཅིག་ཡིན་པས། དམངས་གཙོ་རྒྱལ་ཁབ་ཀྱི་ནང་ལ་འོས་བསྡུ་ཟེར་དེ་ཁག་ཆེ་ཤོས་ཅིག་ཡིན་པ་དང་འདི་ལ་ཨ་ནི་ང་རང་ཚོས་གོ་སྐབས་དེ་ལེན་དགོས་ཡ་དེ་ང་ཚོ་དམངས་གཙོ་གི་མི་མང་གི་འགན་གཙང་མ་ཅིག་ཡིན་པས་སོ། འདི་མ་བྱས་པ་ཡིན་ན་ཨ་ནི་དམངས་གཙོ་འདི་གསོལ་རས་གནང་པ་འདི་ཨ་ནི་གྲུབ་གནང་པ་འདི་འཕྲོ་བརླག་འདུག་འདུག་ཡོད་རེད། འདི་ཡིན་པས་སོ་ན་ང་རང་ཚོ་ཚང་མ་འོས་བསྡུ་འདི་ལ་ཨ་ནི་གོ་སྐབས་འདི་ངེས་པར་ལེན་དགོས་ཡ་འདི་གལ་ཆེན་པོ་རེད་འདུག་ཞུ། 2026་གི་སྲིད་སྤྱིའི་འོས་འདི་སླེབས་ལ་ཉེ་བ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཐུན་མོང་མ་ཡིན་པ་ད་དམངས་གཙོ་གསོལ་རས་གནང་ནས། ད་དམངས་གཙོའི་ཁེ་དབང་གི་ཐོག་ནས་ང་ཚོས་མི་མང་གི་དཔོན་པོ་གདམ་དགོས་ཀྱི་ཡོད། དེ་འདྲ་སོང་ཙང་མི་མང་ཚོ་གི་འོས་བསྡུ་དེབ་སྐྱེལ་བྱེད་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད། ལྷག་པར་དུ་དེབ་སྐྱེལ་བྱེད་པ་ཙམ་མ་ཟད་ཨ་ནི་འོས་བླུག་ཡ་དེ་ཡང་ཧང་སང་ཡ་གལ་ཆེན་པོ་རེད། ཨ་ནི་དེ་ནང་བཞིན་ཨ་ནི་ང་རང་ཚོ་སྲིད་སྤྱི་གང་ཡང་རུང་བ་ཅིག་ཨ་ནི་སྤྱི་ཚོགས་ཀྱི་སྤྱི་ལ་བསམ་བློ་བཏང་ནས་མི་མང་གདམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ག་རླུང་འཕྲིན་ཁང་ནས་གནས་ཚུལ་རྒྱུས་ལོན་ཞུས་པའི་ནང་ཕྱི་ལོ་2011་ལོའི་བཀའ་སྤྱིའི་འོས་བསྡུ་ཆེན་མོའི་སྐབས་འོས་འཕེན་པའི་མིང་གཞུང་དེབ་སྐྱེལ་བྱེད་མཁན་83990་བྱུང་ཡོད་པ་དང་། དེ་ཡི་ཁོངས་སུ་དངོས་སུ་འོས་འཕེན་མཁན་499184་སྟེ་བརྒྱ་ཆ་59་བྱུང་ཡོད། ཕྱི་ལོ་2016་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྐབས་དེབ་སྐྱེལ་གནང་མཁན་མི་གྲངས་900,377་བྱུང་ཡོད་པ་དང་། དེ་ཡི་ཁོངས་ནས་དངོས་གཞིའི་སྐབས་སྲིད་སྐྱོང་ལ་འོས་འཕེན་མཁན་59353་བྱུང་ཡོད་པ་དང་། བོད་མི་མང་སྤྱི་འཐུས་ལ་འོས་འཕེན་མཁན་58615་བྱུང་འདུག་ཡང་ཕྱི་ལོ་2021་ལོར་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོར་འོས་འཕེན་པའི་མིང་གཞུང་དེབ་སྐྱེལ་གནང་མཁན་ཁྱོན་མི་གྲངས་83080་བྱུང་ཡོད་པའི་ཁོངས་ནས་དངོས་སུ་འོས་འཕེན་མཁན་གྱི་གྲངས་ཚད་དེ་63991་སྟེ་བརྒྱ་ཆ་77་དང་ཚེག་ཀླད་ཀོར་2་བྱུང་འདུག་དེ་ནི་ད་བར་བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་ཁྲོད་འོས་འཕེན་མཁན་གྱི་བརྒྱ་ཆ་མཐོ་ཤོས་དེ་ཡིན་པ་རེད་འདུག་མང་གཙོའི་ལམ་སྲོལ་ཁྲོད་མི་མང་རྣམ་པའི་ལས་འགན་ནི་ཧ་ཅང་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཚང་མས་ཤེས་གསལ་ལྟར། དབུས་འོས་བསྡུ་ལས་ཁང་ནས་ཀྱང་འོས་བསྡུ་དེབ་སྐྱེལ་གྱི་དུས་ཡུན་དེ་ཕྱི་ཟླ་11་པའི་ཚེས་30་བར་དུས་འགྱངས་གནང་ཡོད་སྟབས། བོད་མིའི་མང་ཚོགས་ནས་དེ་འབྲེལ་ཆ་ཤས་ངེས་པར་དུ་བླང་དགོས་པའི་འབོད་སྐུལ་དང་སྦྲགས། རིམ་པས་འོས་བསྡུ་དང་འབྲེལ་བའི་དམིགས་བསལ་ལས་རིམ་ཁག་གི་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྤྱི་བཏང་ནས་མི་མང་མང་པོ་ཅིག་གིས་འདི་ནང་ལ་བསམ་ཚུལ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་ནང་ང་དང་ང་མིན་པ་ཨ་ནི་ང་རང་ཚོ་ས་གནས་མང་པོ་ཅིག་ལ་ཨ་ནི་འོས་བསྡུའི་དེབ་སྐྱེལ་དེ་ག་ཚོད་གལ་ཆེན་པོ་ཡིན་མིན་འདིའི་སྐོར་ལ་ཨ་ནི་ཡང་བསྐྱར་གོ་རྟོགས་མང་པོ་ཅིག་སྤེལ་བ་འདྲ་བྱས་ན་ཧང་སང་ཡག་པོ་འདུག་ཞུ་ཡ་ཡིན། དེབ་སྐྱེལ་གནང་མེད་ན་ཡིན་གཅིག་མིན་གཅིག་དེབ་སྐྱེལ་གནང་རོགས་གནང་ཞུ་ཡ་ཡིན། མཇུག་མ་གཅིག་གིས་ང་ཚོ་འོས་ཤོག་འདི་ཡར་ནས་མར་ཞུ་དགོས་དུས་ཙང་ནས་ཨ་ནི་ས་གནས་ལ་ཡང་འོས་ཤོག་འདང་མ་འདང་བྱས་དཀའ་ངལ་འཕྲད་ཀྱི་དེ་འདྲས་ཅིག་གི་དཀའ་ངལ་ཞིག་ཡོང་ས་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་རྣམ་པ་ཚང་མ་རང་དོན་རང་གཅེས་བྱས་ནས་དེབ་སྐྱེལ་གནང་ག་ཕེབས་རོགས་གནང་ཟེར་དེ་ཞུ་ཡ་ཡིན། བོད་མི་ཞིག་ཡིན་པ་ཙམ་གྱིས་དེ་འོས་བླུག་ཡ་དེ་དཔེ་མི་སྲིད་གལ་ཆེན་པོ། སྐྱབས་མགོན་རིན་པོ་ཆེ་དབུ་ལ་ཁྲིད་པའི་བོད་མི་ཡོངས་རྫོགས་ བོད་ཀྱི་བདེན་མཐའ་དེ་མྱུར་དུ་ཐོབ་པར་ཤོག་ཟེར། ད་དེ་བོད་ཀྱི་མི་མང་དེ་མྱུར་དུ་སྐྱབས་མགོན་རིན་པོ་ཆེ་ལ་མཇལ་འཕྲད་ཡོང་བར་ཤོག་བོད་ཀྱི་སྲིད་སྐྱོང་དེ་ཡག་པོ་ཞིག་ཡིན་ལུགས་ཚད་ལྡན་ཞིག་འཁོར་བ་དང་། དེ་དང་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཡིན་ལུགས་ཚད་ལྡན་ཞིག་འཁོར་བ་ཞིག་སྐྱབས་མགོན་རིན་པོ་ཆེ་ཞབས་གཡོག་ལ་སྐྱབས་མགོན་རིན་པོ་ཆེ་ཐུགས་མི་དཀྲུག་མཁན་ཡིན་ལུགས་ཚད་ལྡན་ཞིག་བོད་ཀྱི་མི་མང་ཡིན་བསམ་པ། བོད་དེ་རང་ཡུལ་རྩ་ཆེན་པོ་ཡིན་བསམ་པ། གཞིས་བྱེས་བོད་མི་དེ་མཉམ་འཛོམས་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་ཡ་ཞིག་དང་། འོས་བསྡུ་བླུག་དགོས་ཡ་ཞིག་གལ་ཆེན་པོ་རེད། ད་ལྟ་ང་རྒན་གསོ་ཁང་ནང་ཡོད། ཨ་ནི་ང་ལས་དེབ་འགོད་ཅིག་ཏོག་ཙམ་བཟུང་ཚེ་དུས་ཚོད་ཅིག་ཕར་འགྱངས་ཅིག་བཟོ་དགོས་ཡོད། ང་རང་ཡིན་ན་སོང་དེ་ནས་ཨེམ་ཕའི་དགོངས་པ་ཞུས་ནས་ང་དམངས་གཙོ་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གི་གསོལ་རས་ཤིག་འདུག་གནང་བ་ཞིག་མ་དེ་ལ་ང་བསྟན་པའི་ངེས་པར་དུ་ཆད་ལྷག་མེད་པའི་ཅིག་ང་གོ་སྐབས་ལེན་གྱི་ཡིན་འདུག་ཞུས།